གི་ལྟ་བ། སྟོན་པ་རྗེས་དྲན་གི་ལྟ་བ། ང་ཞིག་གིས་ངས་སྔ་མ་མང་བོ་བཤད་མྱོང་བ། སྟོན་པ་རྗེས་དྲན་ཡེད་ལུགས་དེ་དག་འཛམ་བུ་གླིང་ན་ཀྱག་ཀྱིག་གི་མང་བོ་ཡོད་ནི་རེད། དག་དེ་རིགས་མང་བོ་ཡོད་ནི་རེད། ད་ནི་དག་ད་འདི་མོ་གི་སྒོ་ནས་དག་ད་རེས་སྟོན་པ་རྗེས་དྲན་ཡིན་ན། ད་འདི་ངོ་མའི་རྗེས་དྲན་གི་ནང་ནས་རྗེས་དྲན་ཨང་དང་བོ་གི་དག་ལུགས་དེ་མོ་རེད། དག་དེ་དེའི་ཕྱིར་ན། དག་ནི་ད་རེས་དག་ཆ་གི་ནི་དག་དཀར་ཟས་དག་དེ་ནས་ཁྱེར་འོང་ད་ནི་དགེ་འདུན་པ་འདྲ་ཟིག་གི་དེ་ཡིན་ན་ཤ་སྤང་རྒྱུ་དེ་རེད་ཡ། དེ་ང་ཞིག་གི་དག་བླ་རུང་སྒར་འདྲ་ཟིག་མཚོན་ན་དག་ཇོ་སེར་གཉིས་ཀ་ཡོངས་སུ་རྫོགས་པ་དེའི་ནང་དུ་ན་དག་ད་ང་ཞིག་གི་སྔ་མ་འདྲ་ཟིག་དེ་ན་ད་བརྒྱ་ཆ་70་དེ་འདྲ་དག་ད་དཀར་ཟས་ཤིང་བརྒྱ་ཆ་30་དག་ད་རེས་ཤ་ཟ་བོ་ནི་འཇམ་པོ་དག་དེ་མོ་འདྲ་ཟིག་གི་དེ་མོ་ཟིག་ཡིན། ད་ད་ནི་དག་ད་དེའི་ཐོག་ཡིན་ན་ཡང་ཅིག་འབད་པ་མ་ཡིན་ན་ཡང་འདི་མར་མར་དག་ད་རེས་དཀར་ཟས་ཤ་ཟ་ནོ་ཇེ་མང་དཀར་ཟས་བསྟེན་ནོ་ཇེ་ཉུང་བ་དག་འགྱོ་ནའང་དག་ཐང་ནི་རེད། དེའི་ཕྱིར་ན་འདི་ན་ནི་དག་ད་རེས་ད་བླ་འགག་གཉིས་དུ་ན་ནི་དག་དཀར་ཟས་གི་ནི་དག་ད་རེས་འབོད་སྐུལ་ཡིན་ནི་བྱ་བ་སྒྲུབ་ནི་ཚན་ཁག་བོ་ནི་རེད། ཁྱེད་རྣམ་པ་ཆ་གི་བྱ་བ་སྒྲུབ་པའི་དེ་རེས་གོ་འདྲི་ད་ནི་དག་བྱ་བ་དག་སྒྲུབ་རོགས་གྱིས། དག་ད་ད་ནང་ང་ད་ནི་ཆ་གི་བྱེད་སྒོ་འདྲ་སྤེལ་དེ་རེས་ནི་རེད། དེ་ཧ་ཅང་གི་བཀའ་དྲིན་ཆེ་གི། དེ་ནི་དགེ་འདུན་པ་རང་ངོས་ནས་ཡིན་ན་ད་ནི་དག་ད་ཁྱེད་རྣམ་པ་ཐམས་ཅད་པོ་ནི་དག་ཡིན་གཅིག་མིན་གཅིག་དག་འདང་ཞིབ་མོ་ཟིག་དག་རྒྱག་རོགས་གྱིས། ད་འདི་ཐོག་ཡར་འཐེན་མར་འཐེན་མ་ཡིན། ང་ཞིག་གི་བླ་རུང་སྒར་ར་ངས་ཟེར་བོ་ནི་མ་ཡིན་ཆ་ག་ད་ཅང་དག་ད་ཟེར་ཡོང་གི་དེ་འདྲ་དག་ཅང་ཐོབ་ཐང་དུ་མེད་གི། ད་ནི་ད་ཡིན་ན་མིན་ན་ཐོབ་ཐང་ཡོད་ན་མེད་ན་འདི་སངས་རྒྱས་བཅོམ་ལྡན་འདས་གསུངས་ནི་རེད་མ་གཏོགས་པ། འདི་ང་ཞིག་ག་ཅིག་མྱི་ཞིག་ད་གཉིས་ཟིག་གི་ཅིག་རང་རང་རང་སྣང་གང་ཤར་ཐབས་བྱ་འོང་ནི་ཟིག་མ་རེད། དེ་འདྲ་དག་ལ་ལ་ཟིག་གི་བཟས་ན་ཤ་ཟ་ག་མི་འཇུག་གི་ཟེར་འདྲ། ད་ཤ་ཟ་ག་མ་བཞག་ནི་ཟིག་ངོ་མ་ཡོད་ན་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པས་དག་ཤ་ཟ་ག་མ་བཞག་འདྲ་ནི་མི་དེ་བས་མ་ན། བ་འོ་ནི་བ་བའི་ཅིག་དག་གཅིག་གི་ཁེ་འདི་ན་ཅིག་དྲན་འདུག་ཟེར་ཁྱེད་རང་ཏག་ཏག་ཡིན་དག་ཤ་མི་ཟ་ག་མི་འཇུག་ནི་ཅིག་ཡོད་ནི་མ་རེད། རེད། དེ་མོ་རེད། དག་ད་ལ་ལ་དེ་ཞིག་དག་འདྲ་མི་འདྲ་ཟེར་བསམ་དེ་དེ་ཤ་ཟ་ག་མི་འཇུག་གི་ཟེར། དཔེར་ན་ང་འདྲ་ཟིག་གི་ན་ཨོ་ཅིག་དག་ཤ་ཟ་ག་མི་འཇུག་གི་ཟེར་འོ་དྲི། ད་ནི་དག་ད་རེས་དག་ཆི་ཟིག་ཟེར་འོ་འདྲི་བཟས་ན་དག་ངས་སྔ་མ་དག་2003་གི་ལོ་དག་ད་དེ་ཡང་ཆོག་གི་དྲ་ཐོག་ད་ཡི་གེ་ཆེ་གི་ན་ཁྱེད་རྣམ་པའི་ལྟོས་ད་དག་མང་ཚོགས་གི་ཤ་ཟ་མི་ཆོག་གི་ད་ཟེར་གྱི་ཕྱིར་ན་ཟེར་གྱི་ཐོབ་ཐང་ལ་མ་ད་ནི་དེ་མ་དགོས། ད་མང་ཚོགས་གི་སྤྱིར་བཏང་གི་ཤ་མ་ཟ་ཟེར་ཡི་ཁྱེད་རང་བཤད་འོ་ནི་ཟིག་རྩ་བ་ནས་ཚིག་གཅིག་ཡོད་ནི་མ་རེད། རེད། ཆི་ཟེར་འོ་ནི་རེད་ཟེར་ན་མང་ཚོགས་གི་ཟླ་བ་གཅིག་གི་ནང་15་དང་གནམ་བ་གཉིས་ཀ་མ་ཟོས་ན་ཧ་ཅང་བཟང་གི་ཟེར། དེ་ཡང་རང་རང་སོ་སོ་དུ་གལ་ཏེ་ཁོས་15་གནམ་བ་ཟ་དགོས་ཟེར་ན་དེ་ཅང་ཟ་མི་ཆོག་ཟེར་ནི་ཟིག་འོ་ནི་མ་རེད། ད་དེ་མ་ཟོས་ན་ཡག་གི་ཟེར། དེ་ཁས་ལེན་ཡིན་ན་ཧ་ཅང་ཡག་གི་ཟེར། དེའི་ཐོག་ལ་དེ་འདྲ་དེ་དཔེར་ན་ང་ཞིག་གི་དག་ད་ལོ་གཅིག་གི་ནང་ལ་དག་ནང་པ་སངས་རྒྱས་པའི་དེ་འདྲ་དག་ད་ད་རེས་དེ་དུས་ཆེན་བཞི་བ་གི་དག་ད་དུས་ཆེན་བཞི་བོ་འདིའི་ནང་ལ་དག་ད་ག་ལ་གང་འཚམ་རེད། དག་ཆི་མོ་ཟིག་རང་གི་ཉི་མ་བདུན་ན་བཏོན་ན་ཟླ་བ་ཕྱེད་ཀ་ཟིག་ག་བཏོན་ན་ད་དེ་མ་བཏོན་ན་དག་དེ་ཉིན་པར་རྐྱང་བ་ཙམ་ཟིག་ག་བཏོན་ན་གང་ཡིན་ན་དེ་ཟིག་དེ་འདྲ་དག་སྤངས་ན་དག་ཡག་གི་ཟེར། དག་ནམ་རྒྱུན་ཡིན་ན་དག་ད་རེས་ད་ཤ་ཟ་རྒྱུ་བོ་དེ་ཇེ་ཉུང་ལ་བཏང་ན་དག་བཟང་གི་མ་གཏོགས་པ་འདི་དག་གཟུགས་པོ་བདེ་ཐང་རེད་གང་གི་ཐད་ནས་ཡིན་ན་མི་བཟང་གི་ཟེར་ཁྱེད་རང་སྔར་དུ་བཤད་ཡོད་རེད། དག་ངས། ད་རུང་ཡང་དེ་བཤད་གི་ཡོད། དག་འགྱུར་བ་རྩ་བ་ནས་མེད། དག་དེ་ཡིན། དག་སྔར་གི་དེ་འདྲ་དག་ཨོ་དག་ཅིག་ཤ་མི་ཟ་མི་ཆོག་ཟེར་གི་ཅིག་ཟེར་མི་ཟེར་ཟེར་འདྲ་ད་ནི་དེ་ཅིག་ཅིག་དག་བརྫིས་མ་བརྫིས་མེད། ཁྱེད་རྣམ་པས་ཆི་རིགས་ཅན་པོ་ཟེར་འདུག་བསམ་ན་བརྫིས་གི་དུ་དག་བརྫིས་གི་བསྡད་ན་ཆོག་དག་དེ་ཆོག་གི་བསམ་མི་དག་ཟེར་གི་འདུག་ནི་རེད། ད་ནི་དག་དེ་བརྫིས་མ་བརྫིས་ཅི་ག་མེད། ད་ཡིན་གྱི་བོ་གནས་ལུགས་དེ་མོ་ཡིན་ནི་རེད། དག་ང་ཅིག་གི་དག་བལྟས་བཞག་ན་དེ་ཡི་གེ་ད་ནི་དྲ་ཐོག་ད་རུང་ཡོད་རེད། དག་ད་ཁ་སང་དེ་རིང་འདི་བཤད་གི་དག་གནའ་ཟིག་དང་འདྲ་ནི་མ་རེད། ཅིག་ངས་ཅིག་བརྫིས་མ་བརྫིས་ཟིག་ཁྱེད་རང་ངོ་མས་བརྫིས་ཡོད་འདི་ཟིག་དེ་ན་མ་བརྫིས་ཟེར་ས་ལོན་ནི་མ་རེད། བ་རེ་བཞག་འོང་རེད། བརྫིས་མེད་ནི་ཟིག་དེ་ན་ང་ཡི་ཟིག་གི་བརྫིས་ཡ་ཁ་ཅང་ཟེར་ས་ལོན་ནི་མ་རེད། ཁི་གེ་བརྫིས་བཞག་འོང་རེད། དེ་དེ་མོ་ཟིག་ཡིན་ནི་རེད། སྔར་ནས་དེ་མང་ཚོགས་དུ་མ་གཏོགས་པ་གཞན་པ་ཟིག་ཅིག་ཁ་ཁ་གི་ནི་དག་འཆར་གཞི་འཇོག་རྒྱུ་ཟིག་གི་ཐོབ་ཐང་འོན་མ་དང་འཆར་གཞི་ཟིག་མ་དགོས། ད་དག་ད་རེས་དག་ཕྱི་རྒྱབ་གི་ཐམས་ཅད་པོ་ལ་དག་ད་དཔེར་ན་རེ་བ་ཟིག་དང་འབོད་སྐུལ་ཟིག་ཡེད་རྒྱུ་ཟིག་དེ་ཡིན་ན། དོན་དེ་རིགས་ཡེད་གི་ཡོད། སྔ་མ་ང་འདྲ་ཡིན་ནམ་མཚོན་ན་སྔ་མ་ཡང་དེ་ཡིན་ད་ཡང་དེ་ཡིན། ཡང་དགེ་འདུན་པ་དེ་ད་གཙོ་བོ་རེད། དག་དེ་མི་འདྲ་གི། དེ་ནི་དགེ་འདུན་པ་ཟིག་ཡིན་ན་དག་ད་ཡིན་གཅིག་མིན་གཅིག་དག་དཀར་ཟས་ཟིག་བསྟེན་ན་བཟང་གི་ཟེར་དག་དེ་བཟོས་ཡི་ཁྱེར་འོང་ད་ནི་དག་དེ་བཤད་རེད། དག་འབད་པ་འབད་བརྩོན་ཡང་དག་ཡིན་ནི་རེད། དག་རེད། ད་རུང་ཡང་དེ་ཡིན། དག་དེ་ཡིན་ཟིག་གི་དགེ་འདུན་པ་དེ་ཡིན་ད་ཡིན་གཅིག་མིན་གཅིག་དག་ད་ང་ཅིག་གིས་དག་ཅིག་ཁ་སང་ཅིག་བརྒྱ་ཆ་100་བོ་ཟིག་དོར་དགོས་ཟེར་ན་རང་གིས་དོར་ནི་མ་རེད། གཞན་ལ་འགས་དག་མི་དོར་རེད། ཡིན་ནའང་དེ་འདྲ་དག་ད་དཔེར་ན་ཤ་ཟ་རྒྱུ་འདི་སེམས་ཅན་གི་དག་ད་རེད། ད་ཚེ་སྲོག་ལ་ཧ་ར་ཐད་ཀ་ཐད་ཀར་དུ་འབྲེལ་བ་ཡོད་ནི་ཟིག་ཡིན་དུས་དེ་ད་དག་ཟེར་ནི་རེད། འདི་མི་དག་དེ་ན་ཡ་དག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་གསུངས་བོ་དེ་ཆ་ག་ཁེ་རེ་དག་སྒྲུབ་ཐུབ་བོ་ནི་རེད་ཟེར་ན་དེ་ཐུབ་བོ་ནི་མ་རེད། དག་རེད། དེ་ཐུབ་བོ་ཡོད་ནི་མ་རེད། ད་ཡིན་ན་ད་ནི་དག་ད་སེམས་ཅན་གི་དེ་འདྲ་དག་སྲོག་གཅད་རྐྱེན་འདི་ཧ་ར་ཐད་ཀ་ཐད་ཀར་གི་དག་འབྲེལ་ཧ་ར་དེ་འདྲ་དག་ཐད་ཀར་འབྲེལ་ད་བོ་ནི་བོ་དེ་དག་ད་འདི་ན་དག་དེ་ཤ་ཟ་རྒྱུ་འདི་ཡིན་ནི་རེད། དེ་དེ་ཡིན་ན་དག་དེ་ཅིག་མི་དགེ་བའི་ནང་ནས་ཡང་དག་མི་དགེ་བ་ཆེན་པོ་ཟིག་ད་ང་ཞིག་གིས་དེ་འདྲ་དག་འཚེ་མེད་ཞི་བའི་ལམ་གི་དག་དགོངས་པ་དང་དག་འགལ་བའི་ནང་ནས་འགལ་བ་ཆེན་པོ་ཟིག་ཡིན་ནི་བོ་ད་ཐད་ཀར་འགལ་བའི་ད་བོ་ནི་དངོས་འགལ་ལྟ་བུ་ཟིག་གི་ལོ་བོ་ད་བོ་ནི་རེད་ཨ། ད་དེ་མོ་ཟིག་ཡིན་པའི་རྒྱུ་མཚན་གི་དག་ དེ་ཟིག་ཁྱེད་རང་བརྩེ་བོ་འདྲི་དེ་དུ་སྔར་ཡང་དེ་ཡིན། དེ་ད་རུང་ཡང་དེ་ཡིན། དེ་དུས་ཕྱིར་ན་ནི་དེ་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དེ་ངར་ཞིག་གི་ད་དེ་ད་རེས་དེ་ཤ་ཟ་ཅིག་དེ་ཆོག་དང་མི་ཆོག་སྔ་མའི་ཐ་ཚོད་ན་མང་བོ་ཟིག་དེ་བཤད་དེ་ད་དེ་བཤད་ནི་བཟོ་ནི་མ་རེད། ད་ང་ཅིག་གི་དེ་སངས་རྒྱས་བཅོམ་ལྡན་འདས་གི་དེ་བཀའ་དང་བསྟན་བཅོས་གཉིས་ཀ་དཔང་པོར་བྱས་ཁྱེད་རང་ཁ་ཚང་བོ་ནི་དེ་གོ་ཚར་རེད། ད་འོ་ད་ངོ་མས་དེ་མོ་ཟིག་མཛད་ཡོད་ཙུག་བསམ་དེ་འོ་ཆ་གི་གོ་ཡི་ད་འོ་ནི་རེད། དེ་རེད། དེ་ལྟ་ཡིན་ན་དེ་དགེ་འདུན་པ་ཆ་གི་ན་དེ་ངོ་མའི་ངོ་མ་བོ་ཡིན་ན་ད་ཁྱེད་རྣམ་པས་དེ་ང་ཞིག་གི་བླ་རུང་སྒར་གི་ཆོས་སར་ཞིག་གི་ད་འདང་ཟིག་དེ་ངོ་མའི་དངོས་གནས་དྲང་ནས་སྐྱག་དགོས་གི་རེད། དེ་ང་ཞིག་གི་ཅིག་དེ་འདི་ན་ཡོད་ཀྱི་དེ་ཡོངས་སུ་རྫོགས་པ་བོ་དེ་ན་དེ་ཅིག་ཟ་བོ་སྐྱིད་པོ་དེ་ཡོངས་སུ་རྫོགས་པ་དེ་དཀོར་ཟས་དཀོར་ཆུ་མ་གཏོགས་པ་ཅང་འོང་ནི་མ་རེད། ཚང་མ་དེ་རེད། དེ་ནས་དེ་གི་ཡ་དེ་དེ་གི་གསེར་རྟ་རྫོང་དང་འདི་བཞི་དེ་སོང་བའི་ཁྱེད་རང་ད་ནི་དེ་གི་ད་ཤར་དེ་འཕྲོ་དེ་གི་ཉོས་ཁྱེད་རང་ད་ནི་དེ་ཏག་ཏག་གི་དེ་གི་དེ་ཡི་ཁ་སོ་ཡི་ད་ད་ན་དེ་རྩ་བ་ནས་དེ་འཕྲོ་དེ་གི་མི་འགྲིག་ནོ། ཆུ་མ་རྒུད་འཇིག་རྟེན་ལའང་མི་འགྲིག་ནོ། དེ་རྣམ་པ་ཐམས་ཅད་པོ་དེ་གི་ཧ་གོ་རྒྱུ་རེད། རེད། དེ་དེ་གཙོ་བོ་དེ་དེ་རེད། ཁྱད་པར་དུ་དེ་འཕྲོ་དེ་གི་ཤ་དེ་ནི་དེ་གི་ད་རེས་ངར་ཆི་གི་རང་ཅིག་དེ་འཕྲོ་དེ་གི་བཙོས་ཡི་སྔ་ན་ཡར་བཞག་ད་འདི་དེ་ཆ་གི་ནི་དེ་གི་ད་ཡིན་སྣང་སྐྱེ་འདུག་འདུག་ཀྱི་མ་གཏོགས་པ་འདི་ཆི་རིགས་ཡོང་གི་ཡོད་ནི་ད་ནི་དེ་གི་འདི་བརྒྱུད་རིམ་ཆི་མོ་ཟིག་བརྒྱུད་དེ་དེ་གི་རང་གི་སྔ་ན་ཐོན་སོང་ནི་ཡིན་ནོ། དེའི་ཐོག་ལ་ཅང་དེ་མང་ཆེ་བ་ཟིག་འདང་མི་རྒྱག་རེད། དེ་འདང་རྒྱོབ་ཏུ་རེད། ཁྱེད་རྣམ་པས་འདང་རྒྱོབ། ད་ཁ་སང་དེ་རིང་འདྲ་ཟིག་དེ་ཡིན་ན་རང་ང་འདང་རྒྱག་ནི་ཟིག་གི་ཚད་ནི་མ་རེད། དེ་འཕྲོ་དེ་གི་ད་རེས་ད་ལྟ་ས་མང་བོ་ཡོད་ནི་རེད། ལྟ་ས་ཡོད་དུས་དེ་དེ་གི་ཁྱེད་རྣམ་པས་དེ་ལ་ཡང་དེ་གི་དེ་ལྟོས་རེད་ཨ། དེ་ལ་དེ་གི་ལྟོས། དེ་གི་དེ་ཟིག་གི་ནི་ཡིན་གཅིག་མིན་གཅིག་དེ་གི་དེ་ལ་ལྟ་དགོས། ད་ང་ཞིག་གི་ཁ་སང་དེ་རིང་འདྲ་ཟིག་དེ་ཡིན་ན། བླ་རུང་སྒར་འདྲ་ཟིག་ན་འདི་མོ་གི་ནི་དེ་གི་ད་རེས་དཀར་ཟས་གི་དེ་གི་ཆ་རྐྱེན་ཟིག་དེ་གི་འཛོམས་ནི་རེད། རེད། དེ་དེ་ན་འདི་མོ་ཟིག་གི་ཐོག་ནས་ཡང་དེ་གི་ཆ་རྐྱེན་འདི་མོ་ཟིག་འཛོམས་ན་ད་རུང་ད་ནི་དེ་གི་ཅིག་དེ་གི་དེ་མི་བསྟེན་ན་དེ་རྩ་བ་དེ་མྱི་ང་འདྲ་གི་བསམ་བློ་བཏང་ནས་ན་དེ་གོ་བ་རྩ་བ་ནས་མི་ལོན་གི་དེ་གི་རེད། གཞན་པ་ཟིག་གི་ཐོག་ནས་དཔེར་ན་ཁྱེད་རྣམ་པས་ཅིག་དེ་གི་བྱ་བ་ཅིག་དེ་གི་ད་ཅིག་དགེ་བའི་ཕྱོགས་མི་དགེ་བའི་ཕྱོགས་ཅིག་ཡིན་ན་མི་དགེ་བ་ཟིག་སྒྲུབ་བཞག་ནས་ན་དགེ་བ་ཟིག་དེ་གི་སྒྲུབ་མ་ཐུབ་ནི་ཡིན་ན། དེ་གོ་བ་མི་ལོན་རྒྱུ་ཅང་མ་གི། དེ་རང་གི་སྨྲ་བ་གི་དེ་སྨྲ་བ་ནས་བཟུང་སྟེ་གཞན་གི་ཨ་ཙི་ཁྱོད་དེ་ལས་བཞག་ཟིག་ཨ་ཙི་ཁྱོད་འདི་ལས་མི་དོ་ཡི་ཟིག་དེ་ཅིག་དེ་མོ་དེ་གི་ཅིག་གོ་བ་མི་ལོན་རྒྱུ་རེད་ཟེར་དགོས་ན་དཀའ་མོ་རེད། རེད། རེད། ད་ནི་དེ་གི་ད་རེས་འདི་མོ་གི་ནི་ཐད་ཀར་སེམས་ཅན་གི་སྲོག་ལ་འབྲེལ་ཡོད་ནི། དེ་འཕྲོ་དེ་ནི་ཆ་རྐྱེན་འདི་མོ་ཟིག་དེ་གི་འཛོམས་ནི། སྤང་བཞག་ན་ཅང་དེ་གི་སྐབས་ལས་མེད་ནི་འདི་མོ་ཟིག་ག་མི་སྤང་ནི་ཡིན་ན། ད་ད་རུང་ལ་ཞིག་གི་དེ་གི་མཁན་པོ་སྤྲུལ་སྐུ་འདི་ཞིག་གི་ནང་ནས་དེ་གི་ད་རེས་དེ་གི་ད་མི་སྤང་ཡི་དེ་གི་ད་ད་འོ་ནི་དེ་གི་མང་ནི་རེད། དེ་གི་མྱི་ལོ་20འི་ནང་2000ཐམ་པ་གི་ལོ་ནས་དེ་གི་དེ་རིང་གི་བར་དུ་ནི་ཞིག་གི་དེ་གི་ད་དེ་འཕྲོ་དེ་གི་ད་རེས་དེ་དཀར་ཟས་ངར་ཞིག་གི་དེ་གི་ད་རེས་དཀར་ཟས་དེ་གི་བསྟེན་ནས་ཁྱེར་འོང་དམར་ཟས་མེད་ཀྱི་ཁྱེར་འོང་ད་ནི་དེ་གི་མྱི་ལོ་26དེ་མོ་འགྱོ་འོང་ནི་རེད། ད་འདི་རང་ད་རུང་ཡང་དེ་རིགས་སྒོར་སྒོར་ཚ་ཚ་ན་རྒྱུན་འཁྱོངས་ཡིན་ད་ད་ཡོད་ནི་ཡོད་རེད། རེད། དེ་ཚོའི་སྐོར་བ་དེ་རྩ་བ་ནས་གོ་བ་མི་ལོན་གི། དེ་ང་འདྲ་ཟིག་མཚོན་ན་དེ་མོ་རེད། ད་ནི་ད་ཡིན་ན་ད་ནི་དེ་གི་དེ་ཅང་མི་ཆོག་ཟིག་མ་ཡི་ཟིག་ག་དེ་གི་དགའ་བོ་དགའ་མོ་ཟིག་ག་ཆི་ཟེར། ད་ནི་དེ་གི་དགེ་འདུན་པ་ལ་ཟེར་བོ་མ་ད་དགེ་འདུན་པ་མ་དགོས་ངར་ཞིག་གི་བླ་རུང་སྒར་གི་དེ་འཕྲོ་དེ་གི་བླ་མ་མཁན་པོ་ཟིག་ག་ད་མི་ཆོག་ཟིག་ཟིག་གི་དེ་གི་ད་རེས་ཆེ་བོ་ད་ནི་ངར་ཞིག་གི་དགེ་འདུན་པ་ཇོ་སེར་དཀྱུས་མ་ཟིག་ག་ད་ཡིན་ན་ད་ནི་དེ་ཟེར་བོ་ནི་མ་རེད། མི་ཆོག་ཟེར་ན་ད་མི་ཆོག་ཟེར་གྱི་བ་ཅི་ཟེར་ན་ང་ཆ་ག་ན་གི་100བོ་དེ་དེ་གི་དཀར་ཟས་བ་ཡིན་རྒྱུ་རེད། ད་ནི་དེ་གི་ད་ད་རུང་ཡང་ནི་དེ་གི་70%ད་70%ངོ་མ་ངོ་མ་ད་གི་ཟིན་ཏོ་ཡོད་མི་ཤེས་རེད། གང་རེ་ཟིན་ཡག་གི་ད་ཡང་མར་གཏོང་རྒྱུ་ཡོད་མི་ཤེས། དེ་ཡིན་ན་དེ་གཙོ་བོ་ཅན་པོ་དེ་དེ་གི་ད་རེས་ད་ང་ཞིག་གི་ཅིག་མི་ཆོག་ཟིག་དེ་གི་དེ་གི་རྫས་མི་བ་ནོ་ད་ནི་དེ་གི་དེ་རྫས་ཡི་དེ་འཕྲོ་དེ་གི་ལམ་ཟིག་མེད་ནོ་ད་དེ་ཟེར་ཡང་མེད་ནོ་དེ་གི་དེ་མཚོན་གི་ཡོད་ནི་རེད། རེད། དེ་རེད། ད་ཡིན་ན་ད་ནི་དེ་མི་ཆོག་ཟེར་ནི་ཟིག་ཡོད་ན་འདྲ་མེད་ན་འདྲ། ད་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ནི་དེ་བས་ཡ་འཛི་ག་ཅང་ང་ཤ་ཀ་ཟེར་འོང་ནི་ཟིག་ཅི་བ་དེ་གི་མི་དགོས་གི་རེད། དེ་ལྟར་རེད། དེ་ཡིན་ན་དེ་གི་དེ་ཁ་སང་དེ་རིང་གི་དེ་འདི་ད་ལྟའི་དེ་གི་གནས་བབ་ལ་དེ་གི་བསམ་བློ་བཏང་ནི་ཡིན་ན་དེ་གི་ད་ཤ་འདི་གི་ནི་དེ་འཕྲོ་དེ་གི་སེམས་ཅན་ལ་ཆི་མོ་གནོད་ཚིག་སྐྱེལ་གི་རེད། གཉིས་དེ་རང་རང་གི་དེ་འཕྲོ་གཟུགས་པོ་ལ་དེ་གི་འདང་ཟིག་རྒྱོབ་དེ་གི་རེད། གསུམ་དེ་དེ་གི་ཁ་སང་དེ་རིང་འཛམ་བུ་གླིང་གི་དེ་གི་ཁ་ཕྱོགས་དེ་དཀར་ཟས་གི་ཕྱོགས་ལ་དེ་གི་འགྱོ་ཡོད་ནི་རེད། འཛམ་གླིང་གི་ཁ་ཕྱོགས་དེ་དཀར་ཟས་གི་ཕྱོགས་འགྱོ་ཡོད་ནི་རེད། དེ་གི་ཆོས་ལུགས་ལ་དད་པ་ཡོད་ན་འདྲ་དད་པ་མེད་ན་ཚང་མས་འགྱོ་ཡོད་ནི་རེད། དེ་གི་མང་ཆེ་དེ་གི་ད་རེས་འདི་ཚན་རིག་པ་མང་བོ་ཟིག་གི་དེ་གི་ད་དེ་གི་ད་རེས་འདི་དེ་དང་ནི་དེ་གི་དེ་མ་རྩ་འཇོག་ནི་མང་བོ་ཟིག་གི་ནི་དེ་གི་སྒོར་མོ་མང་བོ་བཏང་ངེ་ཁྱེར་འོང་ད་ནི་དེ་གི་སེམས་ཅན་གི་དེ་གི་ལུས་ཐོག་ནས་མ་བྱུང་བའི་དེ་གི་ཤ་ཟིག་དེ་གི་ད་དེ་གི་ལས་ཡོད་ནི་རེད། དེ་གི་ད་སེམས་ཅན་གི་དེ་གི་ད་སྲོག་དང་འབྲེལ་བ་མེད་ནི་ཤ་ཟིག་ལས་ཡོད་ནི། སྲོག་དང་མ་འབྲེལ་བའི་ཤ་དེ་ཆི་མོ་ཟིག་ཟེར་ན་ད་སེམས་ཅན་གི་ལུས་པོ་གི་ཐོག་ནས་ཕྲ་ཕུང་ལེན་གི་ཡོད་ནི་རེད། སེམས་ཅན་གི་ལུས་པོ་གི་ཐོག་ནས་ཕྲ་ཕུང་བླངས་ངེ་དེ་ཕྲ་ཕུང་དེ་ཁྱེར་སོང་བ་དེ་ཡར་སྐྱེ་གསོ་ཡེད་གི་ཡོད་ནི་རེད། དེ་སྐྱེ་གསོ་ཡེད་དུས་དེ་གི་དེ་ཡར་སྐྱེ་གྲངས་ཡེད་དུས་དེ་ཤ་མོ་སྐྱེ་སྐྱེ་ཡེད་ཁྱེར་འོང་ད་ནི་དེ་གི་དེའི་ཕྲ་ཕུང་དེ་ཡར་དེ་སྐྱེ་ཡོང་ནི། སྐྱེ་ཡོང་དུས་དེ་སྲོག་དང་འབྲེལ་བ་ཡོད་མ་ད་ཤ་ཟིག་ཡིན་ནི་རེད། དེ་དེ་མོ་ལ་དེ་འདང་རྒྱབ་པའི་ཁྱེར་འོང་དེ་ཀྱག་ཀྱག་གི་འགྲོ་སོང་མང་བོ་དང་ཞིབ་འཇུག་མང་བོ་བཏང་ངེ་ད་ནི་དེ་རིགས་ལས་ཡོང་དུས་དེ་ཤ་ཀ་ལས་དགོས་ཀྱི་གི་རྒྱུ་མཚན་དེ་ལས་མི་དགོས་བ་ཤ་ཟོས་ད་ནི་བརྫིས་ན་ད་དེ་གི་ཁ་ཕྱོགས་དེ་དེ་འགྱུར་འགྱོ་ནི་རེད། ཤ་ཟོས་ཀྱི་དེ་གི་དེ་སྤྱི་ཁྱབ་གི་སེམས་ཅན་སྲོག་ཆགས་ལ་དེ་འདྲ་དེ་གི་གནོད་པ་མང་བོ་སྐྱེལ་ནི་རེད། འདང་རྒྱོབ་ད་ཁྱེད་རྣམ་པ་ཞིག་གི་རེད། དཔེ་བཞག་ནས་ན་དབྱིན་ཇི་གི་དེ་འདྲ་དེ་གི་ད་ དེ་ཆུ་སྲིན་དེ་འདྲའི་སྡིག་སྲིན་དེ་ཤ་ཀ་ངས་ན་ནིང་ང་བཤད་ད་ཡིན་ན་དེ་གི་ད་སྡིག་སྲིན་ད་དེ་རིགས་ཟ་མི་ཉན་ཟེར། དེ་གི་གསོན་པོ་དེ་རིགས་ཟ་མི་ཆོག་ཟེར་དེ་གི་ཁྲིམས་བཞག་ད། ཆི་ག་རེད་ཟེར་ནས་ན་སྔ་མ་དེ་འདྲའི་ཚན་རིག་པ་ད་འདི་མོ་དེ་ཡང་མང་བོ་ཟིག་གི་ནི་དེ་ཀླད་པ་ད་འདི་མོ་དེ་ཞིབ་འཇུག་གིས་འདི་ཤ་ཀ་སྡུག་བསྔལ་མ་གི་ཟེར་དེ་རིགས་ཟེར་ནི་ཡོད་རེད། དེ་གི་ད་ལྟའི་ཁྱོན་དེ་དེ་རེད་མ་གི་ཟེར། སྡུག་བསྔལ་ཡོད་གི་ཟེར། འདི་ཤ་ཀ་སྡུག་བསྔལ་ཡོད་གི། སྡུག་བསྔལ་གི་ནང་ནས་སྡུག་བསྔལ་ཆེན་པོ་ཡོད་གི། དེ་ཡིན་ན་དེ་གི་ཟ་མི་ཆོག་གི་ཟེར། ཁྱེད་རང་དེ་རིགས་དེ་གི་ད་འཇིག་རྟེན་པ་རེད། ད་ནི་དེ་གི་རྒྱལ་ཁབ་གི་ཁྲིམས་བཞག་གི་འདུག་རེད། དགེ་འདུན་པ་ཟིག་གི་ད་ང་ཞིག་གི་སྐད་ཆ་བཤད་ག་དེ་གི་འདི་ནང་ན་ཅིག་གྲུབ་མཐའ་ཟིག་བཤད་ཡོང་ས་ཟིག་ད་ཁྱེད་གྲོགས་ལུགས་ད་ངའི་གྲོགས་ལུགས་ཟིག་ཟེར་ཡོང་ས་ཟིག་ཡོད་གི། སྟོན་པ་གཅིག་རེད། དེ་གི་ཆ་གི་རེད། དེ་དེ་མོ་ཡིན་ནི་བཟུང་སྟེ་དེ་ནི་དེ་གི་ཆ་གི་དེ་གི་འདན་འདང་དེ་གི་རྒྱག་དགོས། དེ་གི་ད་དེ་མི་སྐྱ་ཕོ་མོ་ད་ནི་དེ་གི་གཞན་པ་ཆ་གི་དེ་གི་ཡེ་གི་ནི་ཡིན་ན་རེད། ད་དགེ་འདུན་པ་དེ་ཞིག་ཡིན་གཅིག་མིན་གཅིག་དེ་གི་ད་རེད། དེ་གི་ད་ང་ཆ་གི་དེ་གི་འདི་དེ་གི་འདི་ཤ་དེ་འདྲ་དེ་གི་སྤང་བཞག་ནི་ཡིན་ན། དེ་མོ་བ་ཀྱི་མེད་ཀ། དེ་གི་དེ་ཕྱིར་ན་ནི་དེ་གི་དེ་ཐོག་ཡིན་གཅིག་མིན་གཅིག་གི་དེ་གི་ང་ཞིག་གི་བྱ་བ་དེ་སྒྲུབ་དགོས་ནི་རེད། དེ་གི་བྱ་བ་དེ་སྒྲུབ་དགོས་ནི་རེད། ཁྱེད་རྣམ་པས་འདང་རྒྱག་རོགས་གྱིས་རེད། ད་སེམས་ཅན་གི་དེ་གི་སྲོག་གཅོད་ཀྱི་ད་དེ་གི་འདི་ཐོག་ལ་དེ་གི་ཅང་འདང་མ་རྒྱག་ཟིག་གི། ད་དེ་འདྲ་ཧན་ཆོད་ནས་འདང་རྒྱག་འོང་ས་ཟིག་ངས་བལྟས་ན་ཅང་མེད་ནི་འདྲ་ཟིག་རེད། དེ་གི་ཐེག་པ་ཆེན་པོའི་ཆོས་དེ་ཆི་རིགས་བལྟས་ནས་ཡིན་ན་རེད། ད་ངས་དེ་སེམས་ཅན་གི་སྲོག་བཅད་ཀྱི་ད་འདི་མོ་ངས་ཨ་ཙི་ཅང་དེ་གི་འདང་རྒྱག་གི་མེད། ད་ཧན་ཆོད་དེ་ན་ངས་བསྟན་པ་ལ་ཅིག་འདང་རྒྱག་གོ་ཟེར་ན། ད་དེ་ཧན་ཆོད་གི་བསྟན་པ་དེ་གང་ཞིག་གི་ངར་སོང་འདྲ་ཡིན་ན་ཅང་དེ་གི་ཅང་མི་གོ་གི། དེ་ཧན་ཆོད་ནས་བསྟན་པ་དེ་གང་ངོས་འཛིན་གོ་ཅང་མི་གོ་གི། དེ་གི་ཐེག་པ་ཆེན་པོའི་ཆོས་དེ་གང་ནས་འགོ་ནས་མར་བལྟས་ན་སྔ་མ་ནས་ཡར་བལྟས་ནས་ན་ད་ནི་དེ་གི་ཟེར་རྒྱུ་དེ་གི་ད་རེས་དེ་གི་སེམས་ཅན་གི་དེ་གི་དོན་བྱ་གོ་ནི་འདྲ་ཟིག་རེད། དེ་གི་ད་འདི་གནོད་པ་སྤང་རྒྱུ་བོ་ད་ཕན་པ་སྒྲུབ་རྒྱུ་བོ་དེ་བྱ་གོ་ནི་འདྲ་ཟིག་རེད། དེ་གི་དེ་ཟིག་གི་ནི་དེ་གི་ད་དེའི་ནང་དེ་ནང་གི་དེ་གི་གནོད་པ་ལ་མང་བོ་ཡོད་ནི་རེད། དེ་གི་ཆེ་བོ་ཡོད་ནི་རེད། ཆུང་ཆུང་ཡོད་ནི་རེད། ཕན་པ་ལ་ཆེ་བོ་ཡོད་ནི་རེད། ཆུང་ཆུང་ཡོད་ནི་རེད། ད་ནི་ད་ཡོངས་སུ་རྫོགས་པ་སར་དེ་གི་བསྡོམས་ནས་ཡིན་ན་དེ་གི་ད་སྲོག་བཅད་པའི་ཕན་པ་ཟིག་དང་སྲོག་བཅད་པའི་གནོད་པ་དེ་བས་ཆེ་ཟིག་མེད་ནོ། ཅང་དེ་གི་ཅང་དེ་ལུང་མི་དགོས་གི། རིགས་པ་མི་དགོས་གི། དེ་གི་གླེན་པ་ཆི་མོ་ཟིག་དེ་ཡིན་ན་དེ་གོ་བ་དང་དེ་ཚང་མ་གི་དེ་ང་ཞིག་གི་རང་ཐོག་དེ་བཞག་ན་གོ་རྒྱུ་དེ་རེད། དེ་ཟིག་གི་དེ་ཅང་འདང་མ་བརྒྱབ་ནས་བཟུང་སྟེ་དེ་ཧ་ན་བསྟན་པ་ཟིག་འདང་རྒྱག་འོང་ས་ཟིག་ཅང་ཡོད་ནི་ཟིག་ཅང་མི་གོ་གི། དེ་དེ་མོ་ཟིག་རེད་ནི། དེ་ཕྱིར་ན་དེ་གི་དགེ་འདུན་པ་ཡིན་ན་དེ་གི་ད་རེས་དེ་གི་ད་གཞན་ང་ཅིག་གི་དགེ་འདུན་པ་དེ་གི་དགོན་པ་གཞན་པ་ད་དེ་མོ་ང་ཅིག་གི་འབོད་སྐུལ་སྤྲད་ཀྱི་ད་དྲན་སྐུལ་སྤྲད་ཀྱི་མ་གཏོགས་པ་ཅི་ག་ཡོད་ནི་མ་རེད་ནི་མ་གཏོགས་པ་དེ་གི་ད་བླ་རུང་སྒར་འདི་འདྲ་ཟིག་བལྟས་ན་ང་ཞིག་གི་སྒར་ལ་ཡང་དེ་གི་འཆར་གཞི་དེ་ན་བླ་མ་ཡིད་བཞིན་ནོར་ཁོང་ར་བཞུགས་ཏེ་ད་ནི་ཁོང་ར་གང་མང་གཙོ་ཡིག་ད་འདི་རེད། དེ་ངས་ཁྱེད་རྣམ་པ་ལ་དེ་གི་སྐོར་མ་མང་བོ་བཤད་མྱོང་བ་ཡིན་ན་དེ་གི་དེའི་གནས་སྐབས་ན་ནི་ང་ཞིག་གི་སྒོ་ཁེར་གཉིས་ཀྱིས་ཁྱེད་རང་གྲྭ་ཁང་ཁེར་གཉིས་ཀྱིས་དེ་གི་ད་ཁྱོད་ཤ་ཟ་དང་མི་ཟ་བརྫིས་ཁྱེད་རང་དེ་དེའི་ཐ་ཚོད་ན་ནི་དེ་གི་ཁོས་ཤ་ཟ་ནི་ཡིན་ཟེར་ཟིག་གི་མྱི་12ཡོད་ནི་རེད། དེ་གི་རེད། མྱི་12ཡོད་ནི་རེད། དེ་གི་ཨོ་ཡ། མ་འཕྲོད་དེ་ཁོང་ཅག་གིས་དེ་གི་ཁོང་ཅག་གིས་ཤ་མི་ཟ་བརྫིས་ད་འདྲི་དེ། དེ་ནས་དེ་གི་ཤ་ཟ་ནི་ད་རེས་དེ་ཟ་ནི་ཡིན་ཟེར་ནི་མྱི་12ཡོད་ནི་དེ། ཨོ་ད་ཁྱེད་ཅག་གིས་དེ་གི་ཤ་ཟ་ན་ཆོག་གོ། དེ་རང་གི་ནི་རང་དབང་རེད། དེ་ཡིན་ན་འདི་ར་སྟག་ཚང་ཁྲ་མོ་གང་གི་ནང་ཧ་ཡང་བ་མ་ཆེ་བོ་ཟིག་ཉོས་ཡི་ཁྱེད་རང་ད་ནི་དེ་གི་ནི་དེ་གི་དེ་ཁིར་ཆ་ག་དེ་གི་ད་རེས་ཐི་ཁ་ཁ་ཁ་བསྐོལ་ནི་རེད། དེ་གི་ཤ་ལྟ་བུའི་ཁུ་བསྐོལ་ནི་རེད། དེ་གི་དེ་མ་ཡིན་པའི་སྟེང་དུ་དེ་གི་དགེ་འདུན་པ་དེ་ལ་དེ་གི་ཤ་མེད་ཚ་གི་དེ་གི་བསྐོལ་ཡི་ཁྱེད་རང་དེ་རིགས་ཡིན་ནི་རེད། དེ་གི་དེ་རིགས་ཁྱེད་རང་ད་ནི་དེ་གི་ཡ་ཐི་དགེ་བསྐོས་གི་དེ་གི་ན་རེ་དེ་གི་ད་རེས་དགེ་བསྐོས་སྣེ་ལོ་གི་དེ་གི་ཡ་ཐི་མཚམས་གི་ནི་དེ་གི་ང་ཞིག་གི་སྒྲུབ་པ་རེ་ཚོགས་ཟ་དེ་གི་ཚོགས་ར་ནི་ཁྱེད་རང་དུས་དེ། དེ་འཕྲོ་དེ་གི་ད་ཤ་ཟ་ནི་ཆ་ག་འདི་ར་སྟག་ཚང་ཁྲ་མོ་ནང་ཤོག་ཟེར་ཡི་ད་ནི་ཐི་ག་འདི་ང་ཤོག་ཟེར་ཡི་དེ་གི་དེ་རིགས་འུ་ད་དེ་དེ་དུང་ཐ་ཚོ་ཡོང་ནི་རེད། དེ་གི་མྱི་12བོ་དེ་ཡོང་ནི་རེད། དེ་གི་ད་བར་ནང་གི་དེ་འཕྲོ་དེ་གི་ཅིག་དགེ་འདུན་པ་ཆ་གས་དེ་ཅིག་དེ་གི་འདི་བན་ཆུང་ཅིག་དེ་གི་ཁ་རྣོན་པོ་ཆ་གས་དེ་ཅིག་རྩོམ་འདྲ་བྲིས་ཅིག་དེ་མོ་ཡི་གི་ད་ནི་བཟུང་སྟེ་དེ་གི་ཡོང་ནི་དེ་གི་ཇེ་དཀོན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 ་གི་སོང་བ་ད་ནི་དེ་གི་དེ་ཐ་མི་ཐ་མི་ཐ་ཚོད་ན་དེ་གི་ཅིག་གཟབ་བསམ་ནི་ཟིག་གི་གཅིག་གཉིས་ཟིག་ད་རུང་ཡོད་ནི་རེད། ད་གཟབ་བོ་མག་ས་ཡི་ད་ནི་དེ་གི་གང་ལྟར་ན་འགྱོ་བོ་མག་ས་ཡི་ད་ནི་དེ་གི་དེ་དེ་གི་འགྱོ་ནི་མེད་ནི་རེད་སོང་རེད། དེ་གི་འོ་འགྱོ་ནི་མེད་ནི་རེད་སོང་དུས་དེ་གི་འོ་ད་མེད་སོང་རེད་ནི་དེ་གི་དེ་ཟིག་གི་ནི་ད་ཧན་ཆོད་ནི་དེ་གི་ད་ང་ཅིག་གི་དེ་གི་ད་རེས་འདི་ར་སྟག་ཚང་ཁྲ་མོ་ནང་གི་ཧ་ཡང་བ་མ་གི་ནང་དེ་གི་ཤ་གི་དེ་གི་ཁུ་ཅི་དེ་ད་མེད་ཀྱི་ཡིན་འགྱོ་ཟེར་ཡི་དེ་གི་ད་ཟ་བ་མོ་མ་འོ་ཙི་གི་ཅང་དེ་དེ་གི་ལེན་ནི་ཟིག་གི་ཅང་དོན་དག་འོན་མ་དེ་གི་དེ་མེད་ཀྱི་ཁྱེད་རང་དེ་གི་ཡོངས་རྫོགས་གར་ཟེར་བརྒྱབ་བཞག་རེད། དེ་དེ་གི་དེ་བླ་མ་ཡིད་བཞིན་ནོར་བུ་ཁོང་རིགས་ཤིག་གི་ཐ་ཚོད་དེ་དེ་རིགས་དེ་གི་ད་རང་དབང་གི་སྒོ་ནས་དེ་ཡི་ཡོང་ནི་རེད། དེ་དེ་ན་ད་རུང་ང་ཞིག་གི་དེ་གི་དེ་རེད་རང་དབང་རེད། ད་རུང་དེ་ང་ཞིག་གི་དེ་མ་གཏོགས་པ་དེ་གི་གཞན་ཟིག་ག་ད་འཆར་གཞི་ཟིག་ཆི་ཟིག་ད་ང་ཞིག་གི་བླ་རུང་ག་ར་ཡིན་ན་ད་ནི་དེ་གི་འཆར་གཞི་ཟིག་བཞག་གི་དེ་ཅིག་ཡོང་ནི་མ་རེད། ད་ཡིན་ན་དེ་གི་འཆར་གཞི་ཡོད་ན་མེད་ན་དེ་གི་རང་རང་གི་ནི་དེ་གི་རང་ཤེས་ད་རང་རྟོགས་གི་སྒོ་ནས་ཁྱེད་རྣམ་པས་དེ་གི་ཡིན་གཅིག་མིན་གཅིག་འདང་རྒྱོབ། དེ་གི་ར་འདི་ཤ་དེ་ཆི་རིགས་ཡོང་ག་གི་དེ་གི་རེད། ཤ་དེ་ཆི་རིགས་ཡོང་ག་གི་དེ་གི་འདི་ཆི་རིགས་དེ་འདྲ་དེ་གི་ད་རེས་དེ་གི་ད་དེ་གི་འདི་དེ་གི་ང་ཞིག་གི་དེ་དཔེར་ན་བོད་གི་དེ་གི་ད་ས་ཆ་གི་དེ་གི་ཟོག་ད་ལུག་ཡིན་ན་འདྲ་གི། དེ་ལས་གཞན་པ་ རྒྱ་དེ་འཕྲོ་དེ་གི་ས་ནས་ཡོང་ནི་དེ་གི་ད་དཔེར་ན་ཅིག་བ་ལང་ཟེར་ན་འདྲ་འདྲ། ད་ནི་དེ་འཕྲོ་དེ་གི་ད་རེས་དེ་གི་འདི་མོ་ཡིན་ན་འདྲ་གི། ད་ཁ་སང་དེ་རིང་དེ་རེད། དེ་གི་ས་གོ་ལའི་ཕྱོགས་མང་ཟིག་གི་འདི་ནང་རང་བཞིན་ནང་གི་ལྟོས་ཟིག་ད་བཤད་ད་ཡིན་ན་ཁྱེད་རྣམ་པས་དེ་གི་བལྟས་ཡོད་རེད། དེ་དེ་རིང་ཡིན་དུས་དེ་ནི་ཁྱེད་ཀྱི་གོ་གི་ནི་དེ་གི་དེ་མིན་ན་ད་ལྟ་ས་མང་གི། དེ་ཡིན་གཅིག་མིན་གཅིག་དེ་གི་དེ་ལྟོས་རེད། ཨོ་དེ་ཆ་ག་ཆ་ག་ངས་ཧ་གོ། དེ་ངས་ནི་ས་གོ་ལའི་ཕྱོགས་མང་ང་བལྟས། དེ་གི་མི་ཚད་མོ་བལྟས། ཡིན་ན་ད་ནི་དེ་གི་ངས་ཟ་དགོས་ཟེར་ན། ཨོ་ད་ཁྱེད་ཀྱི་ཟོ་ཟེར་གྱི་མ་གཏོགས་པ་གཞན་ཁྱོད་དེ་ཟ་མི་ཆོག་ཟེར་ཟེར་འོང་ནི་ཡོད་ནི་མ་རེད། ད་ནི་ད་ཡིན་ན་ད་ནི་དེ་རིགས་ཟེར་ཁྱེད་འོང་ནི་ངས་བལྟས་ན་དེ་ངི་ཞིག་གི་ཅིག་ཐེག་པ་ཆེན་པོའི་ཆོས་ད་འདི་མོ་དེ་ཅིག་མང་བོ་བལྟས་ནི་དེ་ད་ཅིག་དཀའ་ལས་ཟིག་འགྱོ་ནི་འདྲ་ཟིག་ཡིན་ནི་འདྲ་ཟིག་རེད། དེ་གི་རེད། ཅིག་སྐད་ཅིག་ཙིག་གི་ལོག་འགྱོ་ནི་འདྲ་ཟིག་ངི་ཞིག་གི་འདིའི་ནང་ནས་ཅིག་དེ་འཕྲོ་དེ་གི་ཡ་ད་ཅིག་མང་བོ་བློ་བླངས། དེ་འཕྲོ་དེ་གི་ཐལ་མོ་བརྡབ། དེ་གི་རྩོད་པ་རྒྱབ། ཁྱོད་མཁས་ད་ང་ཧམ་ད་དེ་མོ་ཡི་གི་འདུག་ནི་རེད། ད་ནི་དེ་གི་ད་འདི་ཆ་ག་ཅང་དོ་སྣང་མ་བོ་ནས་བཟུང་སྟེ་ད་དེ་ཆ་ག་ཁེ་ཧམ་ཟིག་གི་ནང་ན་བསྟན་པ་ཟིག་གི་དེ་གོ་ནི་མེད་ནི་འདྲ་ཟིག་རེད། རེད། དེ་མོ་ཟིག་རེད། ད་ནི་ད་ཡག་གི་ཟེར་ན་དེ་གི་ང་ཅག་གི་ཡག་གི་ཟིག་རེད། ཕན་ཚུན་དེ་གི་བརྩི་འཇོག་ཡིད་དེ་རེད་འཇོག་རྒྱུ་མ་གཏོགས་ཅིག་ཡོང་ནི་མ་རེད། ད་ནི་དེ་གི་ད་ཁྱེད་རྣམ་པ་ཆ་ག་ཡིན་ན་ད་ནི་དེ་འདང་རྒྱབ་པའི་ཁྱེད་རང་ད་ནི་ད་དཀར་ཟས་དེ་འདི་རེད། འཛམ་བུ་གླིང་རྒྱལ་སྤྱིའི་ཐོག་ནས་འདི་རེད་འགྱོ་བོ་ནི་རེད། ནི་དེ་ཡིན་དུས་དེ་ད་ང་ཅག་གི་དེ་གི་ད་རེས་ཅིག་དགོས་རྒྱུ་ཟིག་རེད་གོ། ཁྱེད་རྣམ་པ་ཆ་ག་ཡིན་ན་དེ་ལུགས་གི་འདང་རྒྱབ་པའི་ཁྱེད་རང་དེ་ཅིག་ད་སྔ་ཆོ་འདྲ་ཟིག་དེ་ཡིན་ན་དེ་གི་ནམ་ཡིན་ན་དེ་གི་ད་དཀར་ཟས་དེ་གི་དེ་ཤ་ཧྲང་ནས་ཟིག་ཁས་ལེན་གི་འདུག་ནི་ཀྱག་ཀྱག་གི་དེ་གི་མང་བོ་ཡོད་ཁྲིམས། དེ་གི་འདི་ཡར་འགྱོ་མར་འགྱོ་ནམ་ཡིན་ན་དེང་སང་ན་ཧ་ཅང་གི་དཀོན་པོ་རེད། དེ་གཅིག་རེ་གཉིས་རེ་འདྲ་བའི་ཅང་དེ་གི་མ་ཁ་དེ་མོ་རེད། ད་ནི་ད་གང་ལྟར་རང་ནི་དེ་གི་ཆ་གི་དེ་དེ་འདྲ་དེ་གི་ལྟར་དགོས། དེ་དེ་འདྲ་དེ་རང་རང་སོ་སོ་དེ་གི་དེ་རིགས་ད་ནི་སེམས་ཅན་གི་ནི་དེ་གི་ད་ཤ་དེ་འདྲ་ཧྲང་ཟིག་གི་དེ་འདྲ་དེ་རང་ཤུགས་གི་ནི་དེ་གི་ད་སེམས་ཅན་གི་སྲོག་གཅོད་ཀྱི་དེ་གི་ད་ཇེ་ཉུང་རུ་འགྱོ་ནི་རེད། དེ་གི་དེ་རང་ཤུགས་གི་སྒོ་ནས་འགྱོ་ནི་རེད། དེ་དེའི་ཕྱིར་ན་སྒྲིབ་པ་སྤང་བར་བྱ་བ་དང་ཟེར་གྱི་དེ་མོ་ཟ་ཟེར་འདྲ་རེད། བདེ་འགྲོར་སྐྱེ་བའི་བྱ་བའི་ཕྱིར་དུ་ཟེར། དེ་དེ་ཡང་དེ་རེད། དེ་གི་དེས་ན་ནི་དེ་གི་རྣམ་པ་ཐམས་ཅད་དེ་གི་ཆོས་བསྟན་པ་དང་ཟེར་དེ་གི།